ལྷན་རྒྱས་བཀྲ་ཤིས་བདེ་ལེགས། ང་བོད་ཀྱི་དུས་བབ་གསར་འགོད་པ་ལིང་གོན་ཐར་ཡིན། དེ་རིང་ང་ཚོའི་བོད་ཀྱི་དུས་བབ་དྲ་བརྙན་གཏམ་གླེང་ལེ་ཚན་ནང་ལ། སྔོན་མ་བོད་གཞུང་དགའ་ལྡན་ཕོ་བྲང་ལ་ཞབས་ཕྱི་ལོ་41་རིང་ཞུས་པའི་སྐུ་ངོ་བཀྲས་མཐོང་བསྟན་འཛིན་དགེ་བཤེས་མཆོག་ལ་དམིགས་བསལ་བཅར་འདྲི་ཞུས་ཡིན་པས་ལྷན་རྒྱས་ཀྱིས་གསན་གཟིགས་ཡོང་བ་ཞུ། དེ་ནས་སྐུ་ངོ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་ནས་སྐུ་ངོ་ལགས་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་གནས་སྟངས་ག་འདྲ་ཟིག་འོག་ནས་སྲི་ཞུའི་ནང་འཛུལ་ཡོད་པ་དང་། དེ་ནས་སྐུ་ངོ་ལགས་ཀྱིས་དགུང་ལོ་41་ཙམ་ལ་ཕྱག་ལས་གནང་ཡོད་རེད་བ། དེ་ཕྱག་ལས་གནང་བའི་དུས་སྐབས་ལ་དགོངས་པ་བཞེས་སྟངས་ག་འདྲ་ཟིག་གི་འོག་ནས་ཕྱག་ལས་གནང་ཡོད་ན། གཙོ་བོ་དེ་གལ་ཆེ་ཤོས་དེ་ང་རང་ཅིག་བསོད་ནམས་ཟེར་ནས་མི་འདུག་དེའི་རྐྱེན་གྱིས་དང་པོ་སློབ་གྲྭ་འགྲོ་བཞིན་པའི་སྐབས་ནས་དེ་བ་བོད་པའི་སྤྱི་ཚོགས་ནང་ལ་ཡ་ཅིག་ཞབས་ཕྱི་ཞུ་ཡ་སོགས་གོ་སྐབས་དེ་དུས་ནས་འགོ་ཚུགས། དཔེར་ན་59་ལོ་ལ་ཡ་པཱ་ལགས་ཁོང་ཚོ་མར་མ་སུ་རི་ལ་སློབ་གྲྭ་དང་པོ་ཚུགས་དུས་སྒང་ནས་མི་སྒེར་དགེ་རྒན་ཕེབས་པ་རེད། ངའི་པཱ་ལགས། དེ་ཕེབས་དུས་སྒང་ནས་ཨ་ནི་ང་ཚོ་དེ་དུས་སློབ་གྲྭ་མ་ཚུགས་པའི་སྐབས་དེ་དུས་ཚོད་ཅིག་རིང་ལ་ཡ་མ་སུ་རི་སློབ་གྲྭ་ཚུགས་ཚེ་བྱས། ང་ཚོ་དེ་དུས་ད་ཕྱི་རྒྱལ་དབྱིན་ཇི་སློབ་གྲྭ་ལ་ཕྱིན་ཚར་བྱས་དབྱིན་ཇི་ཏོག་ཙམ་ཤེས་ཀྱི་ཡོད་པ་ཡིན་ཙང་། ཨ་ནི་མ་སུ་རི་དེ་སློབ་ཕྲུག་ཆུང་བ་དེ་འདྲ་ལ་ཡ་དབྱིན་ཇི་ཏོག་ཙམ་སློབ་ཡ་གོ་སྐབས་རེ་ཅིག་རག་སོང་། དེ་ནས་དེའི་རྗེས་ལ་ཡ་ད་དེ་59་དེ་བ་ཡིན་པ་ཡོད། དེ་ནས་60 61་དེ་བ་རྗེས་ལ་ཡ་ཡང་ང་ཚོའི་པཱ་ལགས་སིམ་ལའི་སློབ་གྲྭའི་སློབ་སྤྱི་དང་པོ་དེ་གནང་རེད། དེ་གནང་དུས་ཡང་ང་ཚོ་ཕ་གིར་ཡོད། དེ་ཡོད་ཙང་ཡང་ཕ་གིར་ལ་དེ་འཛིན་གྲྭའི་ནང་ལ་ཡ་ཅིག་དབྱིན་ཇི་ཏོག་ཙམ་ཏོག་ཙམ་བསླབ། དེ་ནས་པ་རུ་ཅིག་ལུས་རྩལ་རབ་ཅིག་བསླབ་ག་བྱས་པས། དེ་ཤེས་ཀྱི་ཡོད་མ་རེད་དེ། ད་དུས་ཚོད་ང་ཚོ་སློབ་གྲྭ་ཏོག་ཙམ་འགྲོ་མྱོང་བ་བྱས། དེ་ང་ཚོ་སློབ་གྲྭ་འགོ་ཚུགས་ཚར་ཚར་བ་རེད་འདུག་ག་ཨ་ནི་ད་ལྟ་སིམ་ལའི་སློབ་གྲྭ་ཞིག་ད་འགོ་དང་པོ་ཚུགས་དུས་ནས་པཱ་ལགས་མ་ཕེབས་གོང་ལ་སྐུ་ངོ་བསམ་མཆོག་ལགས་ཟེར་མཁན་ཅིག་ཡོད། ཁོ་རང་སློབ་སྤྱི་དང་པོ་དེ་རེད། དེ་སློབ་གྲྭ་དེ་དུས་གཞི་ནས་འགོ་ཚུགས་རྒྱུ་རེད། ཨ་ནི་ང་ཚོ་སློབ་ཕྲུག་དེ་ཚོ་ལེན་ག་ཕྱིན་ད་བྱས་པ་ཅིག་ཏོག་ཙམ་དུས་ཚོད་དེ་འདྲ་རེ་ཅིག་བྱུང་སོང་། དེ་ནས་ཡང་སློབ་གྲྭ་མཇུག་སྐྱོང་ལོ་གཉིས་ཙམ་ཅིག་བྱས་ནས་62་ལ་ཚར་ཡིན་ན་63་ཚར་ཡིན་ཅིག་དེ་འདྲའི་བསླབ་ཚར་ད་སློབ་གྲྭ་ཚར་ད་ག་ད་དེའི་སྐབས་དེ་འདི་རེད་ཤག་བྱས་ཙང་ད་ལྟ་ངས་ཞུས་སོ་སོ་ད་སོ་སོ་བསོད་ནམས་བཟོ་ཞིག་གི་སློབ་གྲྭ་ཚར་ད་དེའི་སྐབས་དེ་བཙན་བྱོལ་ལ་ཡ་ཕེབས་ཚར་ཚར་བྱས། ཨ་ནི་ཅིག་ལས་ཁུངས་ཁག་ནང་ལོ་གཞོན་པ་ཅིག་སྐད་ཡིག་ཤེས་མཁན་དཀོན་པོ་འདུག་ག་ཨ་ནི་ང་ཚོ་སློབ་གྲྭ་ནས་ཐོན་པ་དང་ལམ་སང་དེ་རྡ་རམ་ས་ལ་ལ་ཡོང་ནས་ཤེས་རིག་ནང་དང་པོ་འགོ་བཙུགས་པ་ཡིན། ཨ་ལས་ད་དེ་དུས་ཕལ་ཆེར་61 62་དེ་བ་ཅིག་ཡིན་པ་འདྲ། དེ་ནས་དེ་ག་རེ་ཟེར་དགོས་རེད། ད་ལྟ་ངས་ཞུས་པ་ནང་བཞིན་སྐད་ཡིག་ཤེས་མཁན་དེ་ཚོ་དེའི་སྐབས་དེ་དཀོན་པོ་རུ་བྱས་ཙང་། སྐུ་སྒེར་ཡིག་ཚང་ལ་ཡ་ད་ལྟ་ཕྱག་མཛོད་ཚང་གི་བསོད་ནམས་རབ་བརྟན་ལགས་ཞུ་མཁན་ཅིག་ཡོད་རེད། གཞུག་གུ་ད་ལྟ་ང་ཚོ་ཤེས་རིག་དྲུང་ཆེ་ཞིག་གནང་། ད་ལྟ་དེའི་སྔོན་ལ་ཡ་མ་སུ་རི་གི་སློབ་སྤྱི་ཞིག་གནང་གི་རེད། ཁོ་རང་ཡི་གེ་སྐུ་སྒེར་ཡིག་ཚང་ལ་ཡ་ཨིན་དྲུང་ཕྲན་ཅིག་ལ་ཡ་ཡོད་པ་བྱས། ཁོ་རང་ལ་ཅིག་དེ་ཨ་མི་རི་ཀ་ལ་ཡ་སློབ་སྦྱོང་བྱེད་ཡ་གོ་སྐབས་ཅིག་རག་སོང་ང་། དེ་རང་ཁོ་རང་ཕར་ཐད་ཙང་ཨ་ནི་ང་ཡ། ད་དུས་ཚོད་དཀོན་དྲགས་ནས་ད་མི་འཇོན་ཅེས་ད་གས་མར་དཀོན་དྲགས་ནས་ཨ་ནི་ང་ཡི་གེ་ལེན། དེ་ནས་བྱས་བས་ཏེ་ཕལ་ཆེར་ད་80་ནང་དེ་ལོ་བཞི་ཙམ་ཅིག་མར་བཀའ་ཤག་ལ་ཡ་ཁྱུག་ཙམ་ཕྱིན་པ་མ་གཏོགས། 62་ཙམ་ཅིག་ནས་2006་བར་དུ་ལོ་40་ལྷག་ཙམ་ཅིག་ཨ་ནི་ཡི་གེ་ཡིག་ཚང་ལ་ཡ་ད་ག་རེ་ཟེར་དགོས་རེད། ཞབས་ཞུ་ཡ་གོ་སྐབས་རེ་རག་སོང་ང་། ཨ་ནི་དེའི་སྐབས་དེ་ང་ཚོ་དང་པོ་མར་བཀའ་ཤག་ལ་འགྲོ་ཅིག་བྱེད་དུས་ག་ནས་དེའི་དུས་ཚོད་སྐབས་དེ་བཀའ་བློན་དེ་ཚོས་ཀྱང་དེ་སྐུ་མདུན་རང་གིས་ཐད་བསྐོས་གནང་དགོས་ཀྱི་འདུག་ག་དེ་ཡིན་དུས་ག་ནས་གང་ལྟར་དེ་ཆ་ཚང་ལོ་40་ཞེ་གྲངས་དེ་ད་གང་ལྟར་ག་རེ་ཟེར་དགོས་རེད། སྐུ་མདུན་གྱི་དེ་བས་ཉེ་འཁོར་ལ་ཡང་ཞབས་ཕྱི་ཞུས་པའི་གྲས་ལ་ཡང་ངས་རྩིས་བཞག་བཞག་གི་ཡོད། ད་ལོ་བཞི་དེ་མི་སྒེར་བཀའ་ཤག་གི་དེ་ འོ་དེ་འདྲས་བྱས་ལོ་40ཞེ་གྲངས་ཅིག་ད་དེ་དང་པོ་འགོ་སྟོད་དུ་བ་ད་ཅི་ཞུས་ནང་བཞིན་རེད། བཙན་བྱོལ་གནས་སྟངས་སྐྱོ་པོ་བྱས། དེ་ནས་ལས་ཁུངས་དང་དེ་ཚོ་གང་ག་གསར་པ་ཚུགས། ཨ་ནི་ལས་ཁུངས་ནང་ལ་སྐད་ཡིག་ཤེས་མཁན་དང་དེ་འདྲས་ག་ས་ག་ལ་བཙལ་བཞུགས་འདུག་ག་དེ་བྱེད་དུས་ང་ནི་ད་ང་ཚོ་ལམ་འགྲོ་རུ་རྒྱུག་བྱས་དེའི་མཚམས་དེ་ཏག་ཏག་སློབ་གྲྭ་ཐོན་ཚར་ག་དུས་བརྒྱབ། ཨ་ནི་ལམ་སང་དེ་དང་པོ་ཤེས་རིག་ལ་ཟླ་བ་ཁ་ཤས་ཤིག་བསྡད། དེ་ནས་ཡར་ཡིག་ཚང་ལ་ཡར་དེ་དུས་ཕོ་བྲང་རྙིང་པ་དེ་རེད། ཨ་ནི་དེ་ནས་བྱས་པའི་2006བར་དུ་བསྡད། དེ་ནས་སྐུ་ངོ་ལགས་ཀྱིས་ད་མི་ཚེ་ཕྱེད་ཀ་ད་བོད་སྤྱིའི་དོན་དུ་ཕྱག་ལས་གནང་འདུག་བ། དེ་ཡིན་དུས་ཙམ་པ་ལ་སྐུ་ངོ་ལགས་ཀྱིས་གྲུབ་འབྲས་ག་རེ་ཐོན་སོང་བསམ་གྱི་འདུག་ངས་གྲུབ་འབྲས་ཞེ་དྲག་ཐོན་པ་ཟེར་གྱི་ཞུ་ཡ་མི་འདུག་ད་གང་ལྟར་སོ་སོ་ཕ་གིའི་ལྷག་པར་དུ་ད་ལྟ་སྐུ་ཡིག་ཚང་ནང་ཞབས་ཕྱི་ཞུ་དུས་ག་ནས་ང་རས་གལ་ཆེ་ཤོས་དེ་དངོས་གནས་དྲང་པོ་བྱེད་ཡ། ད་ནང་བཞིན་གྱི་སྐུ་མདུན་གྱི་དེ་བ་མཛད་འཕྲིན་རྒྱས་ཡ་ཐོག་ལ་ཡ་ད་སོ་སོ་དེའི་སྐབས་དེ་གང་ཐུབ་པ་དེ་གང་ཐུབ་ཐུབ་ཞུ་ཡ། ཨ་ནི་མཚན་དང་དེ་ཚོ་ཅིག་མཚན་ཤས་མ་འགྲོ་ཡ། ད་དེ་འདྲས་གཙོ་བོ་དེ་འདྲས་ནང་ལ་ཡ་ད་བལྟས་ཚེ་ཅིག་ངས་ཞབས་འདེགས་ཞུ་ཐུབ་མེད་འགྲོ་བསམ་གི། དེ་འདྲས་གཞན་ཅིག་དམིགས་བསལ་འཇོན་པ་རབས་དེ་འདྲས་དང་གྲུབ་འབྲས་ཆེན་པོ་ཐོན་པ་དེ་འདྲས་གལ་ང་རའི་བསམ་བློའི་ནང་ལ་གལ་མི་འདུག་གཞན་ད་དཔེར་ན་རྒྱལ་བ་རིན་པོ་ཆེ་གི་ད་སྐུ་འགྲམ་དེ་ཞབས་ཕྱི་ཞུ་དུས་ག་ནས་མི་ཆེ་རིང་ཆེ་ཚད་འབྲེལ་བ་ཡོང་གི་ཡོད་རེད། མི་འདྲ་མི་འདྲ་འབྲེལ་བ་ཡོང་གི་ཡོད་རེད། ཨ་ནི་ག་རེ་ཟེར་ད་མི་ག་རེ་ཟེར་རེད། དབང་ཆ་ཡོད་མཁན། དཔལ་འབྱོར་ཡོད་མཁན་བྱས་ནས་ང་རའི་ཅིག་ལངས་ཕྱོགས་ཟེར་ནས་མི་འདུག་དེ་ལྟ་བ་འཁྱེར་སྟངས་རབས་དེ་དེ་འདྲས་ག་རེ་ཡིན་ནའི་མེད་ནའི་དངོས་གནས་དྲང་གནས་ཅིག་བོད་དོན་ཐོག་དང་རྒྱལ་བ་རིན་པོ་ཆེ་ལ་ཡ་ཅིག་མངོན་སུམ་ལྷག་བསམ་རྣམ་དག་ཐོག་ནས་ཅིག་རྒྱབ་སྐྱོར་བྱེད་མཁན་དང་དེ་འདྲས་ཡིན་ན་མ་གཏོགས་དམིགས་བསལ་གྱི་འབྲེལ་བ་བྱས་ད་ཅིག་གཞན་གོ་སྐབས་ཞེ་པོ་ཅིག་ཡོད་རེད་པ། རྒྱ་གར་རང་ལ་དེ་འདྲས་ད་མི་ཚང་ཕྱུག་པ་དེ་འདྲས་མང་པོ་མཇལ་ཁ་བཅར་དེ་འདྲས་ཅིག་དམིགས་བསལ་འབྲེལ་བ་བྱས་ཅིག་སོ་སོ་སྒེར་གྱི་ཐོག་ནས་ཅིག་ཁེ་ཕན་ཟ་ཡག་སོགས་འདྲ་ད་དེ་འདྲས་རྩ་བ་ཉིད་ནས་ང་རས་ཐུགས་གཏན་ནས་བྱས་མེད་བསམ་བསམ་ད་ལྟ་ཡིན་ནའི་སྤོབས་པ་རུ་ཞིག་འདུག་འོ་ད་དེ་འདྲས་སོར་ཅིག་མ་གཏོགས་གཞན་ཞེ་དྲག་ཧ་ལས་པ་དེ་འདྲས་ཅིག་བྱས་མིན་བསམ་བསམ་རུ་གལ་མི་འདུག་བོད་མིའི་སྒྲིག་འཛུགས་ལ་ལས་ཀ་བྱེད་མཁན་མང་ཤོས་ད་གཞོན་གཞོན་རྐྱང་རྐྱང་ཡིན་པ་རེད། རེད། ཁོ་ཚོ་ལ་ཁྱེད་རང་གི་སྐུ་ངོ་མཆོག་ནས་བཀའ་སློབ་ལམ་སྟོན་འདྲ་དང་དེ་འདྲ་གནང་ཡ་ག་རེ་ཡོད་ན། བསླབ་བྱ་རྒྱག་ཡ་དེ་འདྲའི་ད་གལ་སྤོབས་པ་ད་མེད་དེ། ཡིན་ནའི་ང་ལོ་10་15་20ཟིན་ངས་ནས་ལས་བྱེད་གསར་པ་དེ་འདྲ་ཡར་འཚར་ལོངས་བྱས་པ་རེད་པ། ང་རའི་བསམ་བློའི་ནང་ལ་ནི་དགའ་ཚོར་ཆེན་པོ་ཞེ་པོ་བྱུང་། ང་ཚོ་སྔོན་མ་ད་ལྟ་ངས་དོན་ཆེན་ཞུས་པ་ནང་བཞིན་རེད། བཙན་བྱོལ་ཆགས་ཚར་ཟེར་སྐབས་དེ་སྐད་ཡིག་དང་དེ་འདྲ་ཤེས་མཁན་དཀོན་པོ་ཡིན་ཙང་ད་དེ་བ་ཅིག་སྐད་ཡིག་ཆ་པོ་ཆོ་པོ་རུ་ཤེས་མཁན་དང་སློབ་གྲྭ་ཐོན་ཚེ་དེ་འདྲ་བྱུང་ན་ལས་ཁུངས་ནང་ལ་ཡ་ལས་ཀ་བྱེད་མཁན་དགོས་ཡ་དགོས་ཀྱི་ཡོད་རེད་པ། ད་ད་ལྟ་ལོ་10་15སྔོན་ལ་ངས་ཞུ་ཡ་དེ་དཔེར་ན་ཕལ་ཆེར་ད་ང་ཚོ་བཙན་བྱོལ་ཆགས་ནས་ལོ་10་15རྗེས་བར་ལ་ཡ་ལས་བྱེད་ནང་ལ་གསར་པ་ཞུགས་མཁན་དེ་ཚོའི་ནང་ལ་མང་པོ་ངས་ག་རེ་དོ་སྣང་བྱུང་ཟེར་ན། གཅིག་ནས་ང་ཚོ་དང་མི་འདྲ་གི་སློབ་སྦྱོང་ཡི་ཚད་མཐོ་པོ་ཐོན་པ་དེ་འདྲ་བྱས། དེ་ནས་མང་པོ་དེ་འདྲས་ཐོག་ང་རས་དངོས་སུ་མཇལ་བཀའ་མོལ་ཞུ་ཡ་གོ་སྐབས་ཡང་བྱུང་། གཅིག་སོ་སོའི་ལས་ཀའི་ཐོག་ལ་བལྟས་ཚེ་དབྱིངས་ཡོད་མཁན། དབྱིངས་ཡོད་སའི་ལས་འགུལ། དབྱིངས་ཡོད་སའི་ལས་ཀའི་རིགས་དེ་འདྲའི་ནང་ལ་ཡ་ཏག་ཏག་གནས་ཐུབ་པ་དེ་འདྲ། དེ་ཡིན་དུས་ག་ནས་སྔོན་མ་ང་ཚོ་ལས་བྱེད་པ་ཚོ་འདྲ་རེད་མི་འདུག་ཁོང་ཚོ་སོ་སོ་དབྱིངས་ཡོད་པའི་ལས་ཀ་ལས་རིགས་ཁོ་རའི་ནང་ལ་ཨ་ནི་དེའི་སྒང་ལ་སློབ་སྦྱོང་དུ་ཚད་ལྡན་པ་ཡོད་དུས་ག་ནས་ཅིག་འགྲེལ་བཤད་རྒྱག་ཡ་ཡིན་ནའི་རེད། དེ་ཚོའི་སྐོར་ལ་ཡ་ཅིག་ཁུར་འཁྱེར་སྟངས་ཡིན་ནའི་རེད། ཁྱོན་ནས་འདྲ་གི་མི་འདུག་བྱས་ནས་དངོས་གནས་དེ་ད་སྔོན་ཁ་ཚོ་ར་དང་པོ་བཙན་བྱོལ་ཆགས་ཚེ་གི་ལས་བྱེད་པ་དང་མི་འདྲ་གི། ད་དངོས་གནས་དྲང་གནས་ལས་བྱེད་གསར་པ་དེ་རྒྱ་གར་ནང་ལ་འཚར་ལོངས་བྱས་པ་དང་སློབ་སྦྱོང་བྱས་པ་དེ་ཚོའི་གྲས་དེ་སློབ་སྦྱོང་ཚད་ཡག་པོ་ལོན་པ་དེ་འདྲས་མ་ཚད་པའི་ ཨ་ནི་སོ་སོ་སོ་དབྱིངས་ཡོད་སའི་དེ་ནང་སླེབས་དུས་ག་ནས་ཨ་ནི་ལས་ཀ་དེ་ཚོ་ཡག་པོ་ཡོང་ཡག་གི་ང་རང་ནི་མཐོང་ཚུལ་དཔེ་ཡག་པོ་བྱུང་སོང་། བྱུང་ནས་ཡ་རྒྱལ་བ་རིན་པོ་ཆེ་ལ་སྙན་སེང་ཞུས་པ་དྲན་གྱི་འདུག་ད་དེང་སང་ལས་བྱེད་པ་དེ་ཚོ་སྔན་མ་དང་མ་འདྲ་དེ་འདྲ་འདུག་བྱས་ཙང་དེ་འདྲ་ཡིན་དུས་ག་ནས་དེ་ག་སོ་རེད། བསམ་བློའི་ནང་ལ་ཡ་ད་དངོས་གནས་དུས་ཚོད་འདུག་འགྲོ་དུས་ག་ནས་མི་རབས་གསར་པ་དེ་ཡར་སླེབས་དུས་ག་ནས་ག་ལེ་ག་ལེ་ཡར་རུ་ཡར་འགྲོ་ཡག་གི་ཅིག་རྟགས་མཚན་ར་གསལ་པོ་མཐོང་གི་བསམ་ནས་བསམ་བློའི་ནང་ལ་སྤོབས་པ་རབ་བྱས་སྐྱེས་སོང་། ཨ་ནི་དེས་མ་ཚད་པའི་དེ་ལོ་གཞོན་པའི་ནང་ལ་ཡ་དཔེར་ན་ཅིག་ག་སོ་རེད། བོད་ཀྱི་ཐོག་ལ་ཡ་ཅིག་སེམས་ཤུགས་ཆེན་པོ་འཁྱེར་ཡག་དེ་དཔེ་ག་སོ་རེད། བཙན་བྱོལ་སླེབས་ནས་ལོ་30 40་དེ་འདྲ་ཕྱིན་ནས་སེམས་ཤུགས་མ་ཆག་བྱས་རྦད་དེ་ག་སོ་རེད། ཤ་ཞེན་རབ་ཆེན་པོ་ཞེ་པོ་ཅིག་མུ་མཐུད་གནས་པ་དེ་མཐོང་དུས་ག་ནས་ད་བོད་དོན་ཐོག་ལ་ཆ་བཞག་པ་ཡིན་ནའི་ཨ་ནི་ཅིག་ག་སོ་རེད། ད་ལོ་རབས་ག་རུ་འགོར་བ་ཡིན་ནའི་བོད་པའི་ཅིག་སེམས་ཤུགས་དེ་དངོས་གནས་མུ་མཐུད་ནས་གནས་ས་རེད་བསམ་པའི་དེ་ཚོར་བ་ཤུགས་ཆེན་པོ་ཞེ་པོ་ཅིག་སྐྱེས་བྱུང་། ད་དེའི་ནང་ལ་ཡ་ཡང་ཤུགས་རྐྱེན་ཆེན་པོ་ཅིག་ད་བར་ལམ་80 90་ནང་ལ་ཡ་བོད་ནས་བཙན་བྱོལ་ལ་ཡ་གསར་པ་ཕེབས་མཁན་མང་པོ་དེ་འདྲས་ཀྱི་རྐྱེན་བྱུང་འདུག་ག་ད་གང་ལྟར་དེ་རྐྱེན་བྱུང་ཡོད་ནའི་མེད་ནའི་རྒྱ་གར་འཚར་ལོངས་བྱེད་མཁན་དང་ཕྱི་རྒྱལ་ཕྱིན་པ་དེ་འདྲས་ལོ་གཞོན་པ་མང་པོ་དངོས་གནས་བོད་དོན་ཐོག་ལ་ད་སེམས་ཤུགས་དཔེར་ན་ད་ལྟ་ཡིན་ནའི་སེམས་ཤུགས་ཆེན་པོ་བྱས་ནས་ལས་འགུལ་བྱེད་མཁན་དེ་འདྲ་མང་པོ་འདུག་ག་འོ་ད་དེ་ཚོ་མཐོང་དུས་ག་ནས་ཅིག་ག་སོ་རེད། བོད་དོན་ལ་ཆ་བཞག་པ་ཡིན་ནའི་དངོས་གནས་རེ་བ་རུ་ད་ལྟ་མུ་མཐུད་ནས་ཅིག་གནས་ཡག་གི་རེ་བ་རུ་ཚོར་བ་ཤུགས་ཆེན་པོ་སླེབས་སོང་། དེ་ཡང་ཅིག་ག་སོ་རེད། ང་རང་ཆ་བཞག་ནས་སེམས་ཤུགས་སྐྱེ་ཡག་རེད། ཨ་ནི་ད་ག་ནང་བཞིན་དེང་སང་ད་ད་ལྟ་དྲིལ་བསྒྲགས་ཞེ་པོ་ཡག་པོ་ཡོང་གི་མི་འདུག་མ་གཏོགས་རྒྱ་གར་ནང་ལ་ཡིན་ནའི་རེད། ཕྱི་རྒྱལ་ལ་ཡིན་ནའི་རེད། དངོས་གནས་བོད་རིགས་ནང་ལ་ཡ་སློབ་སྦྱོང་ཚད་མཐོ་པོ་བྱེད་མཁན་དེ་འདྲ་མང་པོ་འདུག་ག་དེ་ཚོ་གང་ཞིག་དེང་སང་གསལ་བསྒྲགས་སོགས་དྲིལ་བསྒྲགས་ཡག་པོ་ཅིག་ཡོང་གི་མི་འདུག་བསམ་པའི་ང་ཅིག་བསམ་ཚུལ་ཅིག་དེ་འདུག་དཔེར་ན་ད་ལྟ་ཨ་མི་རི་ཀའི་ནང་ལ་ཡ་ད་གཞན་པ་དེ་འདྲ་དེ་སྔོན་ལ་གོ་མྱོང་། ཧར་ཝརཌ་ནང་ལ་དང་དེ་ནས་MIT་ནང་ལ་ཨ་ནི་ད་ལྟ་ངས་ངོ་ཤེས་པ་དེ་འདྲ་ཡོད། ཨ་མི་རི་ཀ་རང་ནང་ལ་སློབ་གྲྭ་རྦད་དེ་ཡག་ཤོས་བརྩིས་ཚུད་ཡག་ཁག་པོ། ཨ་ནི་སློབ་སྦྱོང་མཐོ་པོ་བྱས་དེ་ཚོ་ད་ཅིག་ཁོ་རང་ཚོ་ཧ་ལས་དེ་འདྲ་ང་ཚོ་བོད་པ་ཕྲུ་གུ་མང་པོ་འདུག་ཨ་ནི་ད་ལྟ་རྒྱ་གར་སློབ་གྲྭ་དེ་འདྲའི་ནང་ལ་ད་ཅིག་ག་རེ་ག་ཚད་རིགས་གཅིག་རྐང་འཛིན་གྱི་ཐོག་ལ་ཡ་སློབ་སྦྱོང་མཐོ་པོ་བྱེད་མཁན་དེ་འདྲ་མང་པོ་ཡོང་གི་འདུག་ག་དེ་འདྲ་ཡིན་དུས་ག་ནས་ད་དེ་ཚོ་དཔེ་རྩ་ཆེན་པོ་མཐོང་གི་འདུག་དེའི་དོན་དེ་ཅིག་ག་རེ་ཟེར་རེད། གསར་འགྱུར་བརྒྱུད་ལམ་ནང་ལ་ཡ་ཅིག་ཏོག་ཙམ་ཡོང་ཡག་དེ་ངས་ཉུང་དྲགས་པའི་བཟོ་འདྲ་ཅིག་ཨ་ནི་ད་ག་ནང་བཞིན་སློབ་སྦྱོང་གཅིག་པོ་མིན་པ་བྱས་ད་བོད་མི་རིགས་ཀྱི་མཚན་མཐོང་ཆེར་འགྲོ་ཡག་གི་རིགས་དེ་འདྲ་བོད་པ་མང་པོ་ལས་ཀ་བྱས་འདུག་ག་དཔེར་ན་ང་ཚོ་དེ་ཀྲུ་ཀྲུ་དམག་སྒར་ཆ་བཞག་པ་ཡིན་ན་རྒྱ་གར་གྱི་ཡོད་པ། ཀྲུ་ཀྲུ་དམག་སྒར་ནང་ལ་ཡ་བོད་པ་དེ་འདྲ་དངོས་གནས་དྲང་གནས་ཅིག་ག་རེ་ཟེར་རེད། བོད་པའི་མཚན་མཐོང་ཆེན་པོ་ཆགས་ཡག་ལ་ཡ་ཅིག་དཔའ་བློ་ཁོག་རྦད་དེ་དམག་དཔོན་སྔོན་མ་དེ་འདྲ་ཐེངས་མང་པོ་སྐུ་མདུན་མཇལ་ནས་ང་དངོས་སུ་གོ་མྱོང་། བོད་པའི་དམག་མི་དེ་ཚོས་རྦད་དེ་ད་རེས་བྱས་རྗེས་རྦད་དེ་ཞེ་པོ་བཞག་སོང་ཟེར་བྱས་ཁོ་རང་ཚོ་ཧང་སང་སང་བྱེད་མཁན་དེ་རེད། ད་དེ་ཚོའི་བཟོ་འདྲ་དེ་འདྲ་དང་། ད་དེ་ནས་དེ་བ་རྒྱ་གར་ནང་ལ་ཡ་གཅིག་བྱས་ན་དེ་གལ་ཆེན་པོ་དེ་མེད་འགྲོ་དེ། གཅིག་ལས་རིགས་ག་རེ་ཡིན་ནའི་རེད་པ། དཔེར་ན་ད་ལྟ་ངས་དྲན་ཐོག་དེ་ཨབ་གྷ་ནི་སི་ཐན་གྱི་གྷན་དྷི་ཡིན་ཟེར་བ་རེད། Frontier Gandhi། ད་ལྟ་ཨབ་དུལ་གྷ་ཕར་ཁཱན་ཟེར་གི་ཁོའི་མིང་ལ། ཁོ་རང་སྔོན་མ་སྨན་བཅོས་གནང་ག་ལྡི་ལིར་ཕེབས་ཏེ་ཨིན་དི་ར་གྷན་དྷི་ཁོང་ཚོའི་ཅིག་ག་རེ་ཟེར་རེད། སྐུ་མགྲོན་བཟོ་བྱས་བཞུགས་པ་རེད་ཟེར་གོ་མྱོང་། བྱས་ནས་ཁོ་རང་མ་གིར་སྨན་བཅོས་གནང་དུས་ག་ནས་ནར་སི་དེ་བོད་རིགས་ཅིག་ཁེལ་འདུག་བྱས་ནས་དེ་མི་དཔེ་མི་སྲིད་ཡག་པོ་ དེ་ཞབས་ཕྱི་ཞུས་འདུག་ག། ཞུས་ནས་ཁོ་རང་གིས་ཨིན་དིར་གྷན་དྷི་ལ་གསུངས་པ་རེད་ཟེར། ད་བོད་པའི་ནར་སི་དེ་དཔེ་ཞེ་པོ་དགའ་ཅིག་ཡག་པོ་འདུག་ཟེར། དེའི་བཟོ་ལྟ་དེ་ང་ཚོ་མི་རིགས་ཀྱི་མཚན་མཐོང་དང་ལྟར་ཞེ་པོ་ཅིག་ཕན་གྱི་འདུག་ཨ། ཨ་ནི་ལོ་ཆུང་བའི་དུས་སུ་དེ་འདྲས་མཐོང་པ་ཡིན་ན་ཅིག་སྤོབས་པ་སྐྱེ་གི་རེད་པ། དེ་ཚོ་གསལ་བསྒྲགས་ངས་འདུག་བལྟས་ན་ཉུང་དྲགས་ངས་བཟོ་འདྲ་ཞིག་མཐོང་གི་འདུག་ད་ཡིན་ནའི་འགའ་ཤས་ཀྱིས་དོ་སྣང་གནང་གི་མེད་འགྲོ། ད་ལྟ་དཔེར་ན་དྲན་པ་ཅིག་ལ་ཡ། དཔེར་ན་ད་ལྟ་ཅན་དི་གར་ལ་ཡ་ཡང་། ད་ལྟ་ཨ་ཅག་རེད། སྔོན་མ་བུ་མོ་རེད། བོད་པའི་མ་དར་ཊེ་རེ་ས་ལབ་ཀྱི་འདུག་མི་སྒེར་ནད་པ་ད་དེ་འདྲས་ཡོང་མཁན་ལ་ཡ་རྦད་དེ་རོགས་པ་ཞེ་པོ་བྱེད་ཀྱི་ཡོད་ས་རེད་པ། ད་དེ་ཚོའི་བཟོ་འདྲ་ཚོ་དངོས་གནས་ད་ཅིག་བོད་རིགས་ཅིག་ཡིན་པའི་ཆ་ནས་ཅིག་མགོ་བཀྱག་བཀྱག་བྱེད་ཡ་ཅིག་དང་སྤོབས་པ་སྐྱེ་ཡག་གི་གནས་ཚུལ་ཅིག་རེད་པ། དེ་ཚོ་མང་ཙམ་མང་ཚོགས་ནང་ཤེས་རོགས་བྱས་ན་བསམ་ས་རེད། ད་དཔེར་ན་ཅིག་ང་ཚོ་མ་གཞི་ང་ཚོ་ད་ལྟ་སྒང་གོ་བཙན་བྱོལ་ལས་སྒང་གོ་གསར་པ་རེད་པ། ཅིག་ད་ག་ལེ་ག་ལེ་ད་ཤེས། དེ་འདྲའི་བཟོ་དེ་འདྲའི་ད་ཧོབ་ཏུ་ལྟ་དུས་ཅིག་ལས་ཀ་འདུག་སེ་བསྟན་གལ་ཆེན་པོ་མིན་པའི་བཟོ་ཅིག་ལ་ཡ། ད་བོད་པ་ཅིག་ཡིན་པའི་ཆ་ནས་རྦད་དེ་ཅིག་མི་རིགས་གཞན་པས་དངོས་གནས་དེ་དཔེ་ག་རེ་ཟེར་རེད། རྗེས་སུ་ཡི་རང་བྱེད་ཡག་གི་ལས་ཀའི་རིགས་སྦྱོར་བ་དེ་ཚོ་ཁྱབ་བསྒྲགས་མང་ཙམ་བྱེད་ཐུབ་པ་ཡིན་ན་ང་ནི་ཅིག་སེམས་ཤུགས་འཕར་ཡག་ལ་ཡ་ཏན་ཏན་ཕན་གྱི་རེད་བསམ་གི། དཔེར་ན་ང་དེ་དྲན་སོང་། ལོ་འགའ་ཤས་ཅིག་སྔོན་ཨ་མི་རི་ཀ་ལ་ཡ་མིའི་ཁྱིམ་ཚང་གཅིག་གི་སྤུ་གུ་གཅིག་མི་གཅིག་མོ་ཊ་བརྫིས་ནས་དེ་གསལ་དྲིལ་བསྒྲགས་ར་མང་པོ་བྱུང་སོང་། མོ་ཊ་བརྫིས་ཁོ་བྲོས་ཕྱིན་འདུག་ག་མི་མོ་ཊ་བཏང་མཁན་དེ་ཨ་མི་རི་ཀའི་མི་དེ། ཨ་ནི་མི་ཁྱིམ་ཚང་གི་ཕ་མ་དེ་ཚོས་གང་ཞིག་དེ་གཟུགས་མཐོང་གློག་འཕྲིན་ནང་ལ་བྱས་པ་ཡིན་ན་ག་འདྲ་བྱས་པ་ཡིན་ན་དེ་སྤུ་གུ་འདུག་མོ་ཊ་བཏང་འདི་བྱས་སོང་དེ་དེ་འཁོན་འཛིན་ག་གེ་མེད། བྱས་དེ་འདྲས་ལབ་ནས་ཨ་ནི་གཞུག་གུ་ཁོ་མོ་ཊ་བཏང་མཁན་དེ་རྦད་དེ། དེ་དེ་འདྲས་ཀྱི་ད་ག་སོ་ར་བཟོད་བསྲན་ཆེན་པོ་བྱས་པ་དེ་ལ་ཧ་ར་ཞིག་ལས་བྱས། ཨ་ནི་ཁོ་རང་ངོས་ལེན་བྱས་དེ་འདྲས་བྱས་པ་ས་རེད་བ། ད་དེ་ཚོའི་སོར་ཚོ་ད་དངོས་གནས་དངོས་གནས་རྦད་དེ་གསལ་བསྒྲགས་ཆེན་པོ་བྱས་ཅིག་བྱེད་དགོས་ཡ་རེད་འདུག་ག་འོ་ད། དེའི་སོར་འདི་ད་མང་པོ་ད་ལྟ་ང་ཚོས་མ་ཤེས་པ་དེ་འདྲ་དོན་དག་མང་པོ་ཡོད་ཀྱི་རེད་བ། བྱས་ཙང་ང་ནི་ཡང་དེ་ཚོའི་གོ་དུས་ག་ནས་དཔེ་དེ་ཅིག་སྤོབས་པ་སྐྱེ་ཡ་དང་སེམས་ཤུགས་འཕར་ཡ་ལ་ཡ་ང་ནི་ཞེ་པོ་ཅིག་ཕན་གྱི་འདུག་ལ། དེའི་ཕྲན་དེ་དོན་དག་མང་ཙམ་མང་ཚོགས་ནང་ལ་ཡ་ཅིག་གསལ་བསྒྲགས་བྱས་ཏེ་གལ་ཆེན་པོ་རེད་ཅེས་མཐོང་གི་འདུག་ང་རང་སྔོན་མ་ནས་ཅིག་བྱེད་པ་ཆོག་བསམ་ཁྱོན་བྱུང་མ་སོང་། བསམ་ཚུལ་ནང་ལ་ཡོད་པ་དེ་འདྲ་ད་ཅི་ཡ་བྱུང་དེ་འདྲས་ཅིག་སྔོན་མ་ཅིག་བསམ་མྱོང་། དེ་འདྲས་རིགས་མང་ཚོགས་ནང་ལ་བསྡད་ཞིབ་འཇུག་བྱས། ད་ཡང་དངོས་གནས་ཡིན་མིན་དེ་ཚོ་ལྟ་བར་བ། ཨ་ནི། དེ་ནས་ད་དེང་སང་ད་མཐུན་རྐྱེན་འཛོམས་པོ་ཞེ་པོ་ཅིག་འདུག་སྔོན་མ་ང་ཚོ་དེ་འདྲའི་ཕི་ལིམ་དང་དེ་འདྲའི་ཅིག་རྒྱག་ཡག་དེ་ཚོ། འཕྲུལ་ཆས་དེ་ཚོའི་གོ་བསྡུར་བྱས་ད་གྲུབ་པ་ཡིན་ནའི་སྒྲུབ་ཁག་པོ་ཞེ་པོ་ཅིག་བཙན་བྱོལ་བསྡད་པའི་སྐབས་ལ་བོད་མི་ཚོས་ག་རེ་ཟེར་རེད། འཚོ་བ་རུ་ག་འདྲ་སྐྱེལ་མེད་དེ་ཆ་ཚང་རུ་བྱུང་ན་བསམ་བྱུང་། ཨ་ནི་རྒྱུ་མ་བོད་ལ་ཡ་དུས་ཡག་པོ་བྱུང་བྱས་ལོག་པའི་སྐབས་ལ་ཡ་བཙན་བྱོལ་སྐབས་ལ་ཡ་དཀའ་ལས་ག་འདྲས་བརྒྱབ་འདུག་འཚོ་བ་ག་འདྲས་སྐྱེལ་འདུག་དཔེར་ན་ངས་འདི་བསམ་པ་རེད། དཔེར་ན་སློབ་གྲྭ་དེ་ཚོ་མང་པོ་བརྒྱབ་ཡོད་རེད་བ། དཔེར་ན་གསོལ་ཇ་བཙོང་ག་ཕྱིན་པའི་དེ་འདྲའི་ཕི་ལིམ་རུ་དེ་འདྲའི་ད་བཟོ་གྲྭ་དེ་འདྲའི་ནང་ལས་ཀ་བྱས་པ་དེ་འདྲའི་ད་ཨ་ནི་སྔོན་མ་དང་པོ་ད་ལམ་བཟོ་བྱས་པ་རེད་བ། དེ་ཚོ་ཚང་མ་ཨ་ནི་ཕྱི་རྒྱལ་ལ་ཡ་བོད་པ་མང་པོའི་འཚོ་བ་རུ་ག་འདྲ་སྐྱེལ་ཡོང་དེ་ཚོ་གང་པོ་ཅིག་ད་བི་ཌི་ཡོ་སོར་དེང་སང་རབ་ཆ་བཞག་པ་ཡིན་ན་བི་ཌི་ཡོ་སོར་ཅིག་ནང་ལ་བརྒྱབ་ཐུབ་ཡོད་ན་ཨ་ནི་རྒྱུ་མ་དཔེ་རེ་ཀོཌ་རུ་ཡག་པོ་ཞེ་པོ་ཅིག་བོད་ལོག་པའི་སྐབས་ལ་ཡ། བོད་ནང་ལ་ཡོད་པའི་བོད་མི་ཚོ་ལ་ཡ། བཙན་བྱོལ་ལ་ཡ། མི་ཚེ་སྐྱེལ་སྟངས། དཀའ་ལས་རྒྱག་སྟངས་དེ་འདྲས། མི་ཚེ་སྐྱེལ་སྟངས་དེ་འདྲས་རེད་ཟེར་ཅིག་ད་དེ་ཚོ་སར་འདྲ། དེ་གལ། བྱས་ནས་ད་ལྟ་ངས་ཉེ་ཆར་སུས་བརྒྱབ་ཡིན་ན་ཡང་སུའུ་ཙི་ལན་དུ་བ། བོད་པའི་སྐོར་ཅིག་མི་བི་ཌི་ཡོ་འདུག་དེ་ཡུ་ཊུབ་ཡིན་ན་ཅིག་ནང་ལ་འདུག་དེ་ངས་བསམ་པ་ནང་བཞིན་འདྲ་པོ་རེད་འདུག་ད་ལྟ་བཟོ་གྲྭའི་ནང་ལས་ཀ་བྱས་པ་དེ་འདྲ་ད་ང་ཚོ་ཡིན་པ་དེ་རིག་གཞུང་གི་ལྟེ་གནས་དེ་འདྲ་ཡོད་རེད། རི་ཀོན་དགོན་པ་ཟེར་ཡ་ཅིག་ཡོད་རེད། དེ་བ་གི་ནང་ལ་ཡ་མཛད་སྒོ་ཚོགས་པ་རེད་དེ་འདྲ་ད་ ཨ་ནི་བོད་པའི་ཕྲུ་གུ་སློབ་གྲྭའི་ནང་ཕྱིན་པ་དེ་འདྲས་འདུག་ད་དེ་འདྲས་བཟོ་འདྲས་གང་གོ་ཕྱོགས་སྒྲིག་བྱས་ཅིག་དེ་བཟོ་ད་དེ་འདྲས་བཟོ་འདྲས་རེད། བྱུང་ཡ་ན་ཡག་པོ་བྱུང་བ་ཡོད་བསམ། རེད་རེད།